ཨོ་གྲོགས་པོ་རྣམ་པ་ཚང་མ་ལ་ད། དེ་རིང་ངས་གད་མོ་མང་པོ་ཞིག་ཤོར་སོང་ཨ། གད་མོ་ཤོར་ཡ་དེ་ག་རེ་རེད་ཟེར་ན། ད་དེང་སང་ང་ཚོ་ད་དུས་རབས་འདི་ནང་ལ་རེད་བ། ད་ཧ་ཅང་གི་སེམས་ལ་དཀའ་ངལ་དང་སེམས་པ་བུ་ཚུ་དོག་པོ་དང་དེ་ནས་དེ་ག་ནང་བཞིན། སེམས་པ་ལ་ཡ་ད་ནེ་གེ་ཊིབ་ཀྱི་བསམ་བློ་ལབ་དགོས་རེད་བ། ནེ་གེ་ཊིབ་ཀྱི་བསམ་བློ་མང་པོ་ཞིག་བྱུང་ཡ་དང་དེ་ནས་གཟུགས་པོ་དཔེ་ལྗིད་ཁོག་ཚ་པོ་གི་ཚོར་སྣང་དེ་འདྲ་སླེབས་ཡ་དང་། དེ་ནས་ད་སོ་སོ་གྲོགས་པོ་གི་ཆ་ལ་ཡ་མ་ཅིག་འཆམ་མཐུན་དེ་འདྲ་ཡོང་གི་མེད་པ་དང་མི་ཆ་ལ་སྐད་ཆ་བཤད་འདོད་མེད་པ་དང་གལ་སྲིད་སེམས་པ་ནང་ལ་དཔེ་བུ་ཚུ་དོག་པོ་ཚོར་སྣང་ཅིག་ཡོང་གི་ཡོད་རེད་བ། འོ་ད་འདི་ཚོ་སེལ་ཐབས་ཀྱི་ད་ཐེ་ར་པི་ལབ་རེད་བ། ཐབས་ལམ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་དེ་ང་ཚོ་ཉི་མ་རེ་རེ་ལ་སྐར་མ་5། ཡང་ན་སྐར་མ་10། ད་རབ་བྱུང་ན་སྐར་མ་10་རེད། མ་བྱུང་ན་སྐར་མ་5། ཡང་ན་མེད་ན་སྐར་མ་3། ཡང་མེད་ན་སྐར་མ་2་བྱུང་ན་རེད། དེ་འདྲའི་ཐབས་ལམ་ཅིག་ཨབ་ལའི་བྱེད་ཐུབ་པ་ཡིན་ན། དེ་ནས་སོ་སོ་སེམས་པ་ད་གུ་ཡངས་པོ་ཡོང་ཡ་དང་སེམས་པ་ཞི་བ་ཡོང་ཡ་དང་། དེ་ནས་སེམས་ལ་ཡ་ད་ནེ་གེ་ཊིབ་ཀྱི་བསམ་བློ་དེ་ཉུང་དུ་འགྲོ་ཡ་དང་དེ་ནས་འདི་ཚོ་ལ་ཁེ་ཕན་མང་པོ་ཞེ་དྲག་ཅིག་ཡོད་པ་རེད། དེ་ནས་འདི་ད་སྤྱིར་བཏང་ང་ཚོ་གད་མོ་མ་ཤོར་རུང་རེད་བ། གད་མོ་ཤོར་ཡ་དེ་ལ་ཁེ་ཕན་ཆེན་པོ་ཞེ་དྲག་ཅིག་ད་ཞིབ་འཇུག་གི་ནང་ལོགས་ལ་དེ་འདྲའི་བཤད་ཡོང་གི་ཡོད་རེད། གད་མོ་ཤོར་བ་ལ་བརྟེན་ནས་གཟུགས་པོ་གི་མགོ་ནས་རྐང་པ་བར་དུ་ཚང་མ་ལ་ཡ་ཚོར་བ་གི་བདེ་ཉམས་ཅིག་སྤྲད་ཡ་དང་། དེ་ནས་ད་ཚོར་བ་བདེ་བ་འབྱུང་བར་བྱེད་པའི་གི་ལུས་པོ་གི་ནང་ལོགས་ལ་སེལ་ཡོད་རེད་བ། ད་འདི་ཚོ་ལ་ཡ་འདི་ཚོ་འཕེལ་བར་བྱེད་པ་དང་འདི་ཚོ་ལ་བདེ་ཉམས་བྱེད་ཡ་དང་ལྷག་པར་དུ་ནུ་རོ་ལོ་ཇི་ཀལ་གི་ད་སེལ་སི་འདི་ཚོ་ལ་ད་ཨེག་སར་སའིཛ་ལབ་ན་རེད། སྤྲོ་བ་སྤྲད་ཡ་གི་ད་དེ་འདྲའི་རྒྱུ་མང་པོ་ཅིག་ཡོང་གི་ཡོད་རེད་ལབ་ཀྱི་ཡོད་རེད། དེང་སང་གི་ཞིབ་འཇུག་གི་ནང་ལ། དེ་ནས་འདི་ཡིན་དུས་ང་ཚོ་ད་ཉི་མ་གཅིག་གི་ནང་ལ་གད་མོ་ག་ཚོད་ཤོར་ཐུབ་ཀྱི་ཡོད་རེད་བ། དཔེ་ཁག་པོ་རེད་བ། མི་ད་ཉི་མ་གཅིག་གི་ནང་ལོགས་ལ་ང་ཚོ་སྐར་མ་5་ཡང་གད་མོ་ཤོར་ནས་དུས་ཚོད་བཏང་ཐུབ་ཀྱི་ཡོད་མ་རེད་བ། སྐར་མ་1་ཡང་ཧ་ལམ་ཧ་ལམ་མི་ཁ་ཤས་ད་སྐར་མ་1་ཡང་ཁག་པོ་རེད་བ། དེ་འདྲ་ཡིན་དུས་ང་ཚོ་ཧ་ལམ་ཟླ་བ་གཅིག་གི་ནང་ལ་གད་མོ་ག་ཚོད་ཤོར་གྱི་ཡོད། བདུན་ཕྲག་གཅིག་གི་ནང་ལ་གད་མོ་ག་ཚོད་ཤོར་གྱི་ཡོད། ཅིག་དེ་འདྲ་ཉི་མ་གཅིག་གི་ནང་ལ་གད་མོ་ག་ཚོད་ཤོར་ཡོད་དེ་ཚོ་རྩིས་བརྒྱབ་ན་ཧ་ཅང་ཉུང་ཉུང་རེད་བ། དེ་ནས་འདི་ཡིན་དུས་སོ་སོ་གི་གཟུགས་པོ་གི་ད་སེལ་སི་དེ་ཚོ་ལ་ཡ་བདེ་ཉམས་ཅིག་དང་དེ་འདྲ་སྤྲད་ཐུབ་ཀྱི་ཡོད་མ་རེད། དེ་ནས་འདི་ཡིན་དུས་ང་རང་ཚོ་གི་ད་དེ་ཅིག་འདི་ཚོ་གཟུགས་པོ་ལ་བདེ་ཉམས་སྤྲད་ཀྱི་ཆེད་དུ་སོ་སོ་གི་ཨེག་སར་སའིཛ་འདྲ་བོ་དེ་བྱེད་དགོས་ཀྱི་ཡོད་རེད། དེ་ནས་འདི་སྤྲད་པ་ཡིན་ན་དེ་ནས་སེམས་པ་དཔེ་གུ་ཡངས་ཆགས་ནས་དེ་ནས་ཅིག་སོ་སོ་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་ད་ལས་ཀ་མཐོ་དམན་ཡག་སྡུག་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཚང་མ་ལ་སྤྲོ་བ་སྐྱེ་ཡ་དང་། དེ་ནས་སེམས་པ་དོག་པོ་ཅིག་དང་ལྷོད་པོ་ངང་ནས་བསྡད་ཐུབ་ཀྱི་རེད། དེ་འདི་ཡིན་དུས་དང་པོ་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན་ད། དེ་རབ་བྱུང་ན་ཞོགས་ཀས་རེད་བ། ཞོགས་ཀས་སྔ་པོ་ཅིག་ལ་ད་ས་ཆ་ད་སྤྱིར་བཏང་གུ་ཡངས་པོ་ཅིག་ལ་མཁའ་རླུང་གཙང་མ་ཅིག་ཡོད་ན་ཡག་པོ་རེད་བ། མ་བྱུང་ན་གང་ཡོད་མ་རེད། ཅིག་སོ་སོ་གི་ཤག་ནང་ལ་བྱས་ན་ཡང་འགྲིག་གི་ཡོད་རེད། དེ་ནས་ཡང་ཤག་ནང་ལ་སྐད་ཆེན་པོ་བྱས་མ་ཡིན་པ་རེད་བ། སྐད་ཆུང་ཆུང་བྱས། ཨ་ནི་དེ་འདྲ་ཡིན་དུས་ད་དང་པོ་ཡར་ལངས་རེད་བ། དེ་ནས་དབུགས་རིང་པོ་རིང་པོ་ཐེངས་མ་གསུམ་བཏང་དགོས་རེད། བཏང་ཚར་བ། དེ་ནི་དེ་འདྲ་ཡིན་པ་ཡིན་དུས། ད་དེ་བཏང་ཚར་བའི་ཚེ་ལ་ང་ཚོ་སྤྱིར་བཏང་གི་གད་མོ་ལ་གད་མོ་གི་རིམ་པ་རྣམ་པ་གཉིས་འདྲ་བོ་བརྩི་ཡ་རེད། གཅིག་གད་མོ་དེ་ག་ཡིན་ཟེར་ན་གད་མོ་བགད་གིན་བགད་གིན་ལ་སེམས་ལ་རྣམ་རྟོག་ཤར་ཐུབ་ཀྱི་ཡོད་རེད་བ། སེམས་ལ་ད་རྟོག་པ་འདྲ་བོ་རྣམ་རྟོག་འདྲ་བོ་ཤར་ཐུབ་ཀྱི་ཡོད་རེད། དེ་ལ་ང་ཚོ་སྤྱིར་བཏང་ད་བཅོས་མ་གི་གད་མོ་ལབ་དགོས་རེད་བ། དེ་ནས་གད་མོ་གཅིག་དེ་ག་རེ་ཟེར་ན་ཁོ་རང་སེམས་པ་གཏིང་ནས་ནང་ནས་ཁོ་རང་ཕར་ཅིག་ཤོར་ཡོང་དུས་སྐབས་སུ་གཟུགས་པོ་ཚང་མ་ལ་བདེ་ཉམས་འདྲ་བོ་ཅིག་སྤྲད་ཀྱི་རེད། འོ་དེ་གད་མོ་ཤོར་བ་རེད། ད་ལྟ་ང་ཚོ་དེ་རང་བཞིན་གྱི་གད་མོ་རེད་བ། ནེ་ཅུ་རལ་ལབ་ལབ་རེད་བ། འདི་གད་མོ་རེ་ཤོར་བ་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་ནས་དབུགས་རིང་པོ་བཏང་ཚར་བའི་རྗེས་སེམས་ནང་ལ་ད་སེམས་པ་ལྷོད་ཡས་ཆགས་རེད་བ། དབུགས་རིང་པོ་ཞིག་བཏང་ན་སེམས་པ་ལྷོད་ཡས་ཆགས་རེད་བ། དེ་ནས་ད་དེ་ནས་གད་མོ་ཤོར་ཆགས་རེད། མོ་གད་མོ་ཤོར་ར། དེ་ནང་ལོགས་ནས་གད་མོ་ཤོར་བ་རེད། དེ་འདྲའི་ནང་ལོགས་ང་ཚོ་ནམ་རྒྱུན་གད་མོ་ཤོར་ཡ་རེད་བ། དེ་གི་ཡོང་གི་ཡོད་མ་རེད། ནང་ལོགས་ནས་ཁོ་རང་དབུགས་དེ་ག་ལབ་རེད། ད་ག་ཚོད་ཨེབ་ཌོ་མི་ནལ་ལབ་རེད་བ། ལྟོ་ཕོ་བ་ལབ་རེད། ཕོ་བ་ནས་ནང་ལོགས་ནས་ཕྱི་ལོགས་ལ་ཐོན་གྱི་འཐེན་ཡོད་པའི་ཚོར་བ་འདྲ་བོ་ཅིག་སླེབས་པ་རེད། འོ་དེ་འདྲའི་གད་མོ་ཤོར་དུས་སྐབས་སུ་ནང་ལོགས་ནས་ཕར་གད་མོ་ཅིག་ཤོར་འགྲོ་གི་རེད་བ། དེ་འདྲའི་ཡིན་པ་དང་གཟུགས་པོ་ཚང་མ་ལྷོད་པོ་བྱས་བཞག་ར། དེ་ནས་གད་མོ་སྐར་མ་གཉིས་གསུམ་ཤོར་ཚར་བའི་རྗེས་ལ་ནི་ཡང་གཟུགས་པོ་དབུགས་རིང་པོ་ཅིག་བཏང་། འོ་ད་དེ་འདྲ་ཅིག་བྱས་ཚར་བའི་རྗེས་ལ་ནི་ག་རེ་བྱས་ན་རེད། དེ་ནས་དེ་ལྷག་པར་དུ་དགོང་དག་ཉལ་ཁ་ལ་བ་ཅིག་བྱེད་ཐུབ་པ་ཡིན་ན་ཧ་ཅང་དེ་ནས་རྨི་ལམ་བཟང་པོ་ཡོང་ཡ་དང་། དེ་ནས་ཁྱེད་རང་གཉིད་ཁུག་དུས་སྐབས་སུ་གཟུགས་པོ་ཚང་མ་ལ་རེ་སི། གཟུགས་པོ་ཚང་མ་ལ་བདེ་བོ། གཟུགས་པོ་ཚང་མ་གི་ད་ཁོ་རང་གཟུགས་ནང་གི་དབང་པོ་ཚང་མ་ལ་དགོས་ཡ་གི་ད་བདེ་ཉམས་ཅིག་ཡོད་རེད་བ། འདི་རང་བཞིན་ཡོང་ཐུབ་ཀྱི་རེད་ལབ། དེ་ནས་ཞོགས་ཀས་ལངས་དུས་སྐར་མ་གཉིས་གསུམ་རབ་བྱུང་ན་སྐར་མ་ལྔ། འདི་གཅིག་ད་དགོང་དག་ཉལ་དུས་སྐབས་སུ་དེ་འདྲ་བྱེད་ཐུབ་པ་ཡིན་ན་ཧ་ཅང་གི་ད་དེ་འདྲའི་ཕན་རླབས་ཆེན་པོ་ཡོད་པ་ཅིག་ཚང་མ་གིས་དེ་འདྲ་ཤེས་རྟོགས་བྱུང་བཞིན་པ་རེད་ཞུ་ཡ་ཡིན། ལགས་སོ།